Guys, you know what? I'm turning 25 tomorrow. ངས་ད་ཆོས་བཟང་གིས་ང་ལ་འདི་སར་པ་རའི་སི་རེད་ཡིན་ཡ། སར་པ་རའི་སི་དེ་ཨ་ནི་ཕ་ལོབ་ད་འགྲོ་ཡོད་མ་རེད། ཨ་ནི་སར་པ་རའི་སི་དེ་ཕ་ལོབ་འགྲོ་རང་རེད། ཁ་ལ་ང་གཉིས་ཀ་རུམ་གཅིག་ན་བསྡད་འོང་ར་འོ་འདི། So for the first time, ང་རང་གི་བར་ཐི་ལ་ང་རང་གི་བ་ལུན་ཕུ་རྒྱག་རྒྱུ་རེད། But it's not so shocking, you know. དེ་བ་ལུན་དེ་འདི་གམ་འདི་གམ་དེ་འདི་ཕུ་རྒྱག་ས་རེད། འདི་གམ་འདི་གམ། ང་འདི་ལས་ཀ་ལས་རེད། ཨ་ནི་ཆོས་བཟང་ཐང་གི་ལས་ཀ་ལས་ས་རེད། So yeah. པྲོ་སེ་སི་སྟོན་དགོས། ཨིན་ཇི་ཚ་ཐུང་ཡི་གི་ལི་ཊར་འདི་ཡ། Wow, so pretty. Open it up. ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ད་སྡུག་ཅག་ཅིག་མ་བྱུང་བར་དུ་བསྟན་པ་དོ་ཨེ་འགྱུར་བ་དང་། ཡིན་ནའི་ངའི་སེམས་འདི་ཁྱེད་རང་ནང་བཞིན་མུག་པའི། Oh, what is this? Guessing? Guessing, guessing. ཁ་རེ་དེ་གྲུ་བཞི་རུ་འདུག་ཅོག་ལེ་འདུག་མ་རེད། ཀི་མི་རི་ཀ་ལ་ཀི་མི་རི་ཀ། ཝི་གན་པྲོ་ཌག་ཊི་ལ་ཟས་དགོས་རེད། མ་རེད་མ་རེད། ཨ་ཅག་ལ་གིཕ་རེ་པར། ཨོ། ཕྲེན་ཆི། ཨོ་འདི་མུ་བི་འདུག་སྟེ། དེ་འདི་ག་རེ་མ་རེད། ག་རེ་མ་རེད། འདི་རེད། འདི་གྲུ་བཞི་གྲུ་བཞི་འདུག་ཡ། དེ་ས་ས་ཁ་ཡང་འདུག་ཧ་གོ་མི་འདུག་ལག་པ་ཤོར་ན་ཧ་གོ་མི་འདུག་ཡ། ཅིག་རེད་ཤག་ད་ཀོ་སི་མེ་ཊིག་ཅ་ལག་ཅིག་ད་རེད་ཤག་རེད། ཞག་རྩི་འདྲ་བོ་ཞིག་རེད། ཞག་རྩི་ལ་དེ་ཤ་ཁ་ལོ་ད། ཀོ་སི་མེ་ཊིག་འདྲ་བོ་ཅིག་ཡིན་ས་རེད་ལབ་ད། པར་ཕིའུམ་འདྲ་བོ་ཡིན་ས་རེད་ཡ་ན། དེ་ཁྱོད་རང་ཡི་ཁ་ཤས་ཡིན་ས་མ་རེད། ཁ་ཤས་རེད། ཁ་ཤས་རེད། ཁ་ཤས། ཆ་ལ་ཤིན་ཐན་ཅིག་གིས་ངའི་སྐོར་རྒྱག་ས། ཁ་མི་རུ་ད། པར་ཕིའུམ་ཡིན་ཟེར། པར་ཕིའུམ་རེད། རེད། པར་ཕིའུམ་ར། ཝའོ། པར་ཕིའུམ། པར་ཕིའུམ་ག་རེ། དེ་ཆུ་ཚོད་འདི་མ་རེད། ཆུ་ཚོད་རེད། ང་གི་ད། ཝའོ། ཆུ་ཚོད་ཡོད་སྙིང་རྗེ་དངོས་གནས་ཁོ་ར། དངོས་གནས་དངོས་གནས་ཁོ་ར། དགའ་ས། ཡོད་དགའ་ས། ང་ཆུ་ཚོད་འདྲ་ཞིག་ཡོད་དངོས་གནས་ང་ཁ་ས་ལྟ་དུས། ཁྱོད་ཧ་གོ་ས་ཧ་གོ་ས། ན་གི་ད། ན་གི་ས་ཧ་གོ་ས། ང་ཨིན་འདྲ་ཡག་གོ་རོ་སི་གོ། ང་ཁ་ས་ལ་ལྟ་དུས་དངོས་གནས། ཅི་བྱས། Thank you so much. དེ། ཨིན་ཇི་དེ་སེམས་འདྲ་འདི་ཨིན་ཇི་རེད། Best ར་ཡ། More unexpected འདི་རེད་ཤག but ཁོ་ར་surprise འདི་རེད་ཤག Thank God. ངོ་ནོར། ད་ང་ཁྱོད་ག་ཡིན་མིན་བསམ་སྐྱེ། ནས་འདི་སུ་ཡིན་གྱི་མོ་རོ་ད་འདུག་ད་བསམ་སྐྱེ། ད་གི་ག་ཡིན་ཡོད་གི་རེད་འདུག་བསམ། ཨོ། རེད་ཡ། མ་ཤི་ཤི་ད་དེ། ང་ཡ། ལས་ཀ་ལ་འགྲོ་ཡ་གྲ་སྒྲིག་བྱེད་དུས། ད་རེས་འདི་འུ་ཅི་འདི་གྱོན་ཡ། ང་རང་སྐྱ་ཀ་ར་འདི་དམིགས་བསལ་ར་ཞིག་ཡིན་དུས། ཡང་ཕྱིན་ར། འདི་ཕྱུ་པ་འུ་ཅི་འདི་ཁ་སང་ང་མེག་ལོར་འདི་ཡོད་ར་སྨན་རྩིས་ཁང་། ང་ཚོ་ཕྱག་རྟགས་རེད་ཁ་རེད་ཕྱག་རྟགས་འགྲོ་ལེ་ར། གིཕ་ཊི་འོ་ཡ་འོན་རུ་ཏི་སུ་སྨན་རྩིས་ཁང་གང་མེག་ལོར་སྨན་ཁང་ལས་བྱེད་ཚང་མ་ཡ། ཉམས་གསོ་རིག་པ་རོགས་པ་ཁོང་གཉིས་ལ་ཡ། འུ་ཅི་རེ་རེ་ཏིས། ངས་ཅི་རེད། དེ་ཨིན་ཇི་འཕྲད་འདུག་ད། འདི་བཞག་རེད། ཁ་ལག་ཟ་ག་འགྲོ་མ་བཅུ་རེད། སྐད་ཆ་ང་ཚོ་ལས་ཀ་འགོ་བཙུགས་དགོས་རེད་ཡ། འདི། ནི་ང་དགོང་དག་ཡ། ལས་ཀ་གྲོལ་ར་ད་རིང་། ལས་ཀ་གྲོལ་ད་ནི་ང་MD་ལ་འགྲོ་བསམ་སོང་ཡ། MD་ལ་ཆ་ཚང་ཡིན་ཕར་འགྲོ་ཡ་ཡིན། ཁ་ལག་ངས་ཅོ་ཅོ་ང་ཚོ་ཚང་ཚོང་རྒྱག་འགྲོ་ཡ་ར་འོ་དེ་དེ་ལ་སླེབས་ཡོད་རེད་ལྡི་ལི་ལ་ཡ། ངས་ཅོ་ཅོ་རྒན་ཤོས་དེ་ཅོ་ཅོ་དེ་ང་ཨ་ནི་ངས་ཅི་ཀ་ཟིན་སྤུན་ཀྱག་བུ་མོ་ཁོང་ཚང་མ་MD་ལ་ཡོད་རེད། འོ་དེ་ང་ཚོ་ད་རིང་ཕར་འགྲོ་ཨ་ནི་རྒྱ་གར་མཉམ་དུ་སེ་ལི་བྷི་རེ་ཊི་བྱས་ཡིན། ཨ་ནི་འོ་ནི་ཁྱེད་ཚང་མ་ལ་མུ་ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། མཐར་ཐུག་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། མཐར་ཐུག་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་ཁམས་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ཐོན་དུས་ངས་ཉིན་མཚན་མེད་པར་འཕུར། ཤར་དུས་ཤུགས་རྩེ་གཅིག་ནུབ་ཏུ་ཁྱོད་ལ་ཡིད་ཚད་བཏང་ནས་ཐུགས་རྒྱལ་གྱི་ནི་ལམ་ཁ་གི་ཚོད་ལ་ཁ་ཕྱིན་ནས། ཁྱོད་རང་མ་ཤི་མེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ཁྱེད་རང་མ་ཤི་མེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། དེ་དེ་མིན། ཅི་ལོ་བོར་དེ་ཉལ་ལེ་མ་ནི་སི། ཅི། སར་པ་རའི་སི་ག་ལ་སར་པ་རའི་སི། སར་པ་རའི་སི་ག་ལ་སར་པ་རའི་སི་རེད་ཤག་ང་རང་ལྡི་ལི་ནས་སར་པ་རའི་སི་ཆེན་པོ་ཞེ་པོ་ཅིག་རག་སོང་། ཁྱེད་རང་ད་དེ་ར། སར་པ་རའི་སི་ག་ཅིག་ཨོ་ཌི་ཡེན་སི་སར་པ་རའི་སི་ཆ་ཚང་ང་རང་རེད་ཤག་ཕུལ་སར་པ་རའི་སི། འདི་ཁ་ཏོ་བྱས་ཡོད་མ་རེད་ད་ནི་ལ། སྔོན་མ་ཞིག་ན་ད་དེ་རིང་གི་བི་ཌི་ཡོ་ད་གིན་དངོས་གནས་ཁ་ལག་ཟ་རྫོགས་དང་ཡང་སྐད་ཆ་ད་ཡིན་ན་ཡང་། ནང་ལས་རང་ཁོང་ཅོ་ཅོ་དང་། ཨ་ནི་ངའི་ཅོ་ཅོ་ངའི་སྤུན་ཀྱག་བུ་མོ་ཁོང་ཚང་མ་ཡི་སར་པ་རའི་སི་དེ་ལས་གྲ་སྒྲིག་བྱས་ཤག་ཧེ་པི་བར་ཐ་ཌེ་བ་ལུན་ད་དེ། དེ་ལས་བ་ལུན་ད། ང་ད་ལྟ་འདི་ནས་ཀོ་རིན་ཟ་ཁང་ནས་མར་ཡོང་དུས་MD་ག་ལི་ནང་ལ་སྒོ་ལ་ཞིབ་རྒྱག་བཏང་སོང་། ད་དེ་ལ་ད་ལ་ས་ཆེ་དེ་ཆེ་དེ་ནས་གཞན་སོ་དེ། ཁོ་ཚོས་ལ་ང་ལ་གྲོགས་རེད་ལ་ས་དེ་ཡོད་ཞིབ་རྒྱག་བཏང་ན་གྲོགས་རེད་གྲོགས་རེད་ལ་ས་དེ་ལས་མ་ཡ་འོ་འདི་རེད་ཤག་ད་འདི་གྲོགས་རེད་ལ་ས་ཁོ་ཚོས། ད་དེ་ལ་དེ་ཀེག་དང་ནི་ཏི་སོ་ཡག་པོ་ཞིག་ཀེག་དང་དེ་ཚང་མ་གྲ་སྒྲིག་འདུག་ཨ་ཅེ་འདི་འོ་ཚང་མ་ཡང་སྒོ་སྤྲོ་འགྲོ་ཡ་ཡིན། Me. Happy birthday to me. Happy birthday to me. Happy birthday, dear sister. Happy birthday to you. སྐད་ཆ་འགྲོ་མི་འདུག་ད་ལ། ཡུ་ཊུབ་ལ་འགྲོ། ཁྱེད་ཚང་བི་ཌི་ཡོ་ག་དེ་ད་ར་ཤ་ད། ད་ང་ད་ཡིན་ན་མོ་སུ་ད་ཡིན། ཏིས་མ་མེད། ཏིས་རྒྱབ་ལོག་འཐེན། ཏིས་ནར་གི་རེད། ཏིས་ཟེར་ཏིས། མོ་ནག་ཆུ་ཟེར།